ཞོགས་པ་བདེ་ལེགས། ཞོགས་པ་བདེ་ལེགས། ངེད་ཀྱི་སྒེའུ་ཁུང་ནས་བིའུ་དེ་འདྲས་ཅིག་རེད། དེ་རིང་ཞོགས་ཀས། དེ་རིང་དེ་གནམ་གཤིས་ཡག་པོ་མི་འདུག་གནམ་གཤིས་གྲང་མོ་བྱས། ཕྱི་ལོགས་ལ་གངས་སིབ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 ་བཏང་འདུག་གངས་མང་པོ་ད་བརྒྱབ་མི་འདུག་ད་ཡིན་ནའི་ཅིག་ཡ་སིབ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 ་བཏང་མོ་ཊ་སྒང་ལ་དཀར་པོ་འདྲ་བོ་བྱས་བྱས། གནམ་གཤིས་གྲང་མོ་དཔེ་འདུག་ད་དེ། ཨ་ནི་ངའི་མེ་ཏོག་དེ་སྙིང་རྗེ་མོ་ཅིག་ཡོད་ད། ཨ་ནི་ཞོགས་པ་བདེ་ལེགས། ད་དེ། ད་ད་ལྟ་རུམ་ད་ལངས་ཚར་ཟིན། ད་ཟ་ང་ཟིང་ངེ་སྒང་ལ་རེད། ཉལ་ཆས་སྟབས་ཚིགས་རྒྱབ་མེད། ད་ལྟ་རང་གདོང་པ་འཁྲུད་ཡིན། ཨ་ནི་ཕྱི་པོ་ལངས་ཡིན། དེ་རིང་ང་ཚོ་ག་རེ་ལབ་དགོས། གུང་སེང་མ་རེད་ད། ཧབ་ཏ་གཅིག་ཡོད། བདུན་ཕྲག་གཅིག་བདུན་ཕྲག་གཅིག་ལེ་ཨོཕ་རེད། ལས་ཀ་ཡོད་མ་རེད་ད། ལས་ཀ་མེད་ན་པེ་ཤ་མེད། ད་ཚར་ད། ལས་ཀ་ཧབ་ཏ་གཅིག་དེ་ཡོད་མ་རེད། ཨ་ནི་འདི་དྲོན་པོ་འདྲ་བོ་ཞིག་འདུག་ནང་ལ་བསྡད་དུས་གྱོན་ཡག་པོ་འདུག་འདི་འདི་རེད། ཀོ་སི་ཀོ་ནས་ཉོས་ཡོད་རེད་ད། ཀོ་སི་ཀོ་ནས་ཡག་པོ་འདུག་འདི། འདི་འདྲ་འདྲ་བོ་འདི་གཅིག་དང་ནག་པོ་གཅིག་ཡོད། དཀར་པོ་ནག་པོ་གཅིག་ནང་ལ་བསྡད་ཡག་པོ་འདུག་དགུན་ཁ་གྲང་མོ་ཡོད་དུས་ཙམ་པ་ལ་དེ་འདྲ་གཅིག་བཙག་འཐུ་བརྒྱབ། འདི་ལའིཊ་ཝེཊ་རེད་ད། ལྗིད་ཁོག་ཅིག་མི་འདུག་ཨ་ནི་གྱོན་ལ་གཅིག་ག་ཡ་སྐྱིད་པོ་འདྲ་བོ་ཅིག་རེད་ཤག་ཨ་ནི་འདི་རེད་ད། ཁྱེད་རང་ཚོ་ཁ་སང་དེ་བི་ཌི་ཡོ་དེ་ཀོ་ལི་ཊི་དཔེ་ཌརཀ་འདུག་ལབ་ཀྱི་འདུག་ཌརཀ་ག་ཅི་འདྲ་ལབ་དགོས། འདི་ཕྱི་ལོགས་ནས་འོད་འདུག་ལབ་དགོས་ར། ངས་ཨེ་འདྲ་བྱས་ནས་རྒྱག་ར་བ། ཨེ་འདྲ་བྱས་ནས་རྒྱག་དུས་ཙམ་པ་ལ་གདོང་པ་ཌརཀ་མཐོང་གི་རེད། ཡིན་ནའི་སི་ཊིལ་ད་གདོང་པ་མཐོང་གི་འདུག་ཨ། ད་ངའི་ཕོན་ནས་རྒྱག་ན་ར་བ་ཨེ་འདྲ་ཡོང་གི་མ་རེད་ད། ང་གདོང་པ་པུ་ར་ནག་པོ་ནག་རྐྱང་ཆགས་ཀྱི་རེད། འོ་དེ་ཁྱད་པར་ཡོད་རེད། ཨ་ནི། ཞོགས་ཞོགས་ཡར་ལངས་གདོང་པ་ཞེ་ན་ཚོགས་ག་ལ་བི་ཌི་ཡོ་རྒྱག་ཅོ། ད་ཁ་ཡ་མ་རེད་ད། མི་ཚང་མ་གདོང་པ་ག་འདྲ་ཡོད་ཧ་ནི་གོ་གོ་ར་མ་རེད། ར་ད་མི་ཚང་མ་ཞོགས་ཀས་ཡར་ལངས་དུས་སྙིང་རྗེ་མོ་དང་ཅིག་ཡ་སུ་ཀྲིག་ཀྲིག་ཅིག་ག་བ་ཡོད་རེད་ད་ར། ཨོ་ཁེ། ཨ་ནི། ང་གར་ཨ་ལས་ག་ལས་ཡིན་ལབ་དགོས། ད་ཧབ་ཏ་གཅིག་བདུན་ཕྲག་གཅིག་ལས་ཀ་ཡོད་མ་རེད། བདུན་ཕྲག་གཅིག་ལས་ཀ་མེད་ཙང་ང་ཡུ་ཊུབ་བཟོ་ཡ་གི་གོ་སྐབས་དེ་རག་སོང་། ཨ་ནི་བདུན་ཕྲག་གཅིག་ཆེ་ལེན་ཇི་ཞིག་བྱེད་དགོས་བསམ་སོང་། ད་བཟོ་ཐུབ་ཡོད་མེད་ཧ་གོ་མ་སོང་། ཨ་ནི་བརྙན་ཐུང་འདི་ག་ལབ་དགོས་རེད། བདུན་ཕྲག་གཅིག་གི་ད་ཆེ་ལེན་ཇི་ཡོད་ར། ད་བདུན་ཕྲག་གཅིག་ནང་ལོགས་ཉི་མ་བདུན་ཡོད་ར། ཉི་མ་བདུན་ལ་བརྙན་ཐུང་རེ་རེ་བླུག་ཡ་ག་ཅིག་ཨ་ནི་འབད་བརྩོན་བྱེད་ཡ་ཡིན། ཨ་ནི་ཁྱེད་རང་ཚོ་གུ་ཅིག་མུ་མཐུད་ནས་ཨ་ནི་གཟིགས་རོགས་གནང་། ཨ་ནི་གལ་སྲིད་ངའི་ཆེ་ནལ་ལ་སབ་སི་ཀ་རའིབ་བྱས་མེད་ན་ཨ་ནི་སབ་སི་ཀ་རའིབ་ཡིན་གཅིག་མིན་གཅིག་བྱེད་རོགས་གནང་། སྔོན་མ་ཡིན་ན་ང་བརྙན་ཐུང་ཞེ་དྲག་ཞེ་དྲག་བཟོ་ཐུབ་ཀྱི་མི་འདུག་འོ་འདི་བྱས་ནས་ཡ་སབ་སི་ཀ་རའིབ་པར་འདི་ཚོ་འཕར་ཡ་དེ་དཔེ་ག་ལེ་ག་ལེ་བྱས་ནས་འཕར་གྱི་འདུག་ར། 6900 ད་7000་ཟིན་འགྲོ་འདུག་ཨ་ནི་ག་ལེ་ག་ལེ་སྐུ་མཁྱེན་ཁྲི་གཅིག་ཆགས་ཡ་ལ་ནི་རོགས་པ་གནང་རོགས་གནང་། ཡ། ཨ་ནི། ག་རེ། སོ་སོ་གི་ད་བརྙན་ཐུང་ཚང་མ་མིན་ད་ཊི་ཝི་བརྒྱུད་ནས་ལྟ་ཡ་དགའ་བོ་ཡོད་རེད། དེང་སང་མང་ཆེ་ཊི་ཝི་བརྒྱུད་ནས་ལྟ་གི་འདུག་ཡིན་ནའི་སོ་སོ་གི་ཁ་པར་སྒང་ལ་ནི་ཡིན་གཅིག་མིན་གཅིག་ཆེ་ནལ་ནང་སབ་སི་ཀ་རའིབ་གནང་རོགས་གནང་། སྐུ་མཁྱེན། དེ་རིང་ཉིན་མོ་དེ་ག་རེ་ག་རེ་བྱེད་ཀྱི་ཡོད་མེད་དེ་རྗེས་ལ་མུ་མཐུད་ནས་གཟིགས་རོགས་གནང་། ད་དེང་སང་སྐད་ཆ་དཔེ་ཡག་པོ་བཤད་འོར་ད་ཡང་། མེ་ཌལ་འདྲ་བོ་ཡོད་རེད། བོད་སྐད་ཡག་པོ་རྒྱག་ག་ཅིག་རྫུན་མ་ལས་མེ་ཌལ་ད་གང་ཞིག་ར་ནི་ཡག་པོ་ར་དེ་ཚོ་བེད་སྤྱོད་བྱེད་དགོས་རེད་ད། གངས་མང་པོ་བརྒྱབ་སོང་ལ་ཡིན། གྲང་མོ་གྲང་མོ། ཨ་མ་དགའ་བོ་དགའ་བོ་ཆགས་ས་ད། གངས་མང་པོ་བརྒྱབ་སོང་ལ། ངས་ད་སྒེའུ་ཁུང་ཕྱེ་ནས་ཁོ་ར་བི་ཌི་ཡོ་རྒྱག་བསྡད་ཡ་ཅོ། Peace. ཟིང་ཞེ་པོ་ལངས་ཀྱི་འདུག་ཡ། འདི་ཀེམ་ར་གསར་པ་དེ་རག་རོགས་ཞེ་པོ་བྱེད་འདུག་ཧའི། ད་ཕྱི་ལོགས་འགྲོ་ཡིན་པ། ལྟོས་ས་ངའི་སྒང་ལ་གངས་ཨེ་འདྲ་གི་ད། མཐུག་པོ་མཐུག་པོ་རྩ་ཡི་ད་ཡིན་ན། བེག་འདི་ཁྱི། མ་ལི་ར་ཉོ་ཆ་རྒྱག་དགོས་སམ་ས་འདི། སི་ནོ་བུཊ་འདི་གྱོན། རྐང་པ་འདི་ཚོ་དྲང་པོ་དྲང་པོ། ཨའི་སྙིང་རྗེ་ལ། གངས་ག་རུ་རྒྱག་ས་དེ། ཞེ་དྲག་རྒྱག་ས་མ་རེད་བསམ་སོང་ངེད་ཀྱིས་ནི། འོ་སི་མང་པོ་རྒྱག་ཤག་ ད་ཡིན་འདྲ་འགྲོ་ཡ་རེད། ད་ག་འགྲོ་ད་སོག་པོ་དེ་འདྲ་འགྲོ་མི་འདུག་ཨ། མོང་གོ་ལི་ཡ་དེ་འདྲ་སླེབས་ཀྱི་འགྲོ། ཞྭ་མོ་དེ་ག་སྐྱེ་བ། ཡོད་གྲང་མོ་ཡོད་ཀྱི་རེད་བསམ་ས་ལས་གྲང་མོ་མི་འདུག་ཨ་མ་སྙིང་རྗེ་ལ། ཡོད་གྲང་མོ་ཡོད་ཀྱི་རེད་བསམ། ཨེ་འདྲའི་རླུང་པོ་དེ་ཚོ་ཡོད་ཨ་ཅིག་འཁྱག་རི་དེ་བརྗོད་ཨ་འོ་དེ་མི་འདུག་ད་ལྟ། འདི་ག་བཙག་ཏོ་ཡོད་ཡག་པོ་རྒྱག་ཡིན་པ། དུག་ལོག་ཁྲོམ་པོ་ཁྲོམ་པོ་ཁྱོད་ཡིན་པ། གང་ག་ནི་ཡི་གེ་འདྲ་བོ་ཞིག་ཕྱིན་བསྡད་ཤི། ཧ་ལས་གྲང་མོ་མི་འདུག་གཞན་པ་ད་ལག་པ་ཡ་ཟུག་གེ་ཅིག་ཡོད་ཡ་འོ་དེ་ད་ལྟ་མི་འདུག་དེ་རིང་དགོང་དག་གྲང་མོ་བྱས་རེད་ཞེ་ཡོད་གྲང་མོ། ཁ་སང་བས་ཡོད་གྲང་མོ་དུ་ཤི་རོ་བྱས། ད་དུ་དེ་ར་སྙིང་རྗེ་མོ་འདྲ་བོ་ཞིག་རེད་ཤག་ཨ། དེ་ཤིང་སྡོང་དེ་ལ་ར་འདི་ཅེ་རི་འདྲ་བོ་དམར་པོ་རྡོག་རྡོག་ཞིག་འདུག་ར་ཅེ་རི་ད་མ་རེད་ཡིན་ནའི་འདི། ཨེ་འདི་སྙིང་རྗེ་མོ་མཐོང་གི་འདུག་གངས་ཀྱི་ལ། འདི་ཅེ་རི་འདྲ་བོ་ཞིག་འདུག་ཡ་འདི་དཀར་པོ་དཀར་པོ། གངས་ཀྱི་ལ་སྙིང་རྗེ་མོ་མཐོང་ཡ་ཅོ། གཟབ་གཟབ་མ་བྱེད་འདྲེ་ད་ཤོར་ས་རེད། ཡ་ཡ་ད་ཡ་གང་ལི་ར་ནི་སྟོན་གོ། ཨ་ལེ་ག་བ་འདྲེ་མི་ལ་ལ་མ་ར་དྲན་པ་བྱེད་ཤི། ངེད་ཀྱི་ཨ་ཅེ་ཀུན་བཟང་དང་ཨ་ཅེ་ཀུན་བཟང་གི་བོའི་ཕྲེན་ཁོ་གཉིས་ཁ་ལག་ཟ་ག་ཡ་ཁ་སང་ནས་མཉམ་དུ་ཉི་མ་གཅིག་ཁྲིད་འོ་བསམ་ས། ཨ་ནི་དུས་ཚོད་ཅིག་རག་ཡ་མ་རེད། དེ་རིང་ཨ་ཅེ་ཀུན་བཟང་གུང་སེང་རེད། ཨ་ནི་ཏག་ཏག་ཕོན་བཏང་ནས་ཁ་ལག་ཟ་ག་འགྲོ་ཡ་བྱེད་ཡིན་པ། ཁོ་ཚོ་ས་དང་གི་ནི་ཡ་ཐོན་ཚར། ཁོ་ཚོ་ནང་འདི་ནི་ཡ་ཁ་ལག་ཟ་ས་ད་འདི་རྩ་ལ་རེད། ཨ་ནི་ང་ད་ལྟ་ཊེན་ཞོན་ནས་འགྲོ་ཡ་ཡིན། ཨོ་ཁེ་རྗེས་ལ་སྟོན་གོ། ང་ག་དུས་ནས་གངས་ཀྱི་ར་འདི་ལམ་ཁ་དཔེ་སྙིང་རྗེ་མོ་མཐོང་འདུག་ག་དུས་ནས་འདི་ལམ་ཁ་འདི་ར་ཅིག་ཡོད་གཙང་མ་གཙང་མ་དམིགས་བསལ་གྱི་འདི་ལའི་བྲེ་རི་གི་སྤང་ཅིག་འདུག་ཡ། སྤང་འདི་ལ་གངས་འདི་མང་པོ་ཆགས་ལ་དཀར་པོ་སྙིང་རྗེ་མོ་མཐོང་ཡ་ཅག་ཤིང་སྡོང་དང་རྐུབ་བཀྱག་དེ་ཚོ་ར་དེ་དཔེ་སྙིང་རྗེ་མོ་མཐོང་འདུག་ག་ས་ཆ་ཆུང་ཆུང་ཅིག་མ་ཞིག་མེད་ནས་དཔེ་ཞི་བདེ་ཚ་ཉ་ཧོ་འགྲོ་ཅི་ཡ་ཁུ་སིམ་འགྲོ། ད་ང་ཟ་ཁང་སླེབས་ཚར་ཡིན། ཟ་ཁང་འདི། ཟ་ཁང་འདི་ཀོ་རི་ཡན་ཟ་ཁང་རེད། ནང་ལོགས་སླེབས་ལ་ཚ་བོ་ཚ་བོ་སྐྱིད་པོ་འགྲོ་ཅི་རེད་ཤག་ཨ་ཅེ་ཁོ་གཉིས་ད་ལྟ་སླེབས་བསྡད་ཤག་ཟ་ཁང་སྟོང་པ་སྟོང་རྐྱང་རེད་ཤག་ནམ་རྒྱུན་དགོང་དག་དེ་མི་མང་པོ་སླེབས་ཤག་མི་མང་མི་འདུག་བཀྲ་ཤིས་བདེ་ལེགས། ཨོ། ཨོ། ཡ། བཀྲ་ཤིས་བདེ་ལེགས། ཨོ། ཡ། ཁོ་སི་འགྲོ་ལྟ་དེ་ས་ཕ་གི་ལ། ཨོ། སི་གཉིས། ཨ་ཨ། ག་ཚོད་ལ་སྒོར་མོ་4000་འགྲོ་4000། ནོ་ནོ། ཌོ་ལར་4000། 1400་འགྲོ་ཅིག་ལ། ཨ་སི་དེ་ལ། ང་4000་འགྲོ། གང་ཨེ་འདྲ་རྒྱས་ད་ཧོབ་ད་མེ། གང་ཧོབ་ད་མེ་ཨེ་འདྲ་རྒྱས་རེད། ཀེམ་ར། དེ་རེད། སྙིང་རྗེ་འདི་མི་ཤ་ཟ་དེ་ཚོ། ཕ་རན་ཏིང་བས། ཨ་ཡིན་ཀྱི། ཨང་དོ། ཡ་ཕ་རན་ད་ཚང་མ་ལྟ་ཡ་དོ། ཁོ་མ་ཨ་ཙི་འདི་ལ་ལ། ངས་འདི་ཀོམ་བོ་འདི་དང་འདི་ཚོ་ཡོད་ཀྱི་ཉོས་ཡིན་པ། 400་ག་ཚོད་400་ཛ་སི་འདྲ་བོ་ཅིག་རེད། ཨ་ལེ་ནི་ཧོན་ཞེ་དྲག་མར་དོ་ར། ཨོ་སི་དོ་གཞན་པ་འདི་ད། སོན་དུ་བུ། གལ་བི། སོན་དུ་བུ། ངས་ཅིག་འདིར་གལ་བི། གལ་བི་གི་ཅིག་ལན་ཆི་བོག་སི། ཀིམ་ཆི་པན་ཀེག་ཤི་རིམ་བར་བི་ཀིའུ། ཤི་རིམ་ཀ་ལར་ཅེན་ཇི་འདྲ་བོ་ཆགས་ཤག་མོ་དེ་རླུང་འཚུབ་འཚུབ་འགྲོ་ཞོར་འདུག་ཨ། ཨ་ཅག་ལ་འདི་ཞེ་ན་ཚོགས་འདུག་ད་ལྟོ་རྒྱུ་མང་པོ་ཞུ་བཏང་འདུག་ག་ཅི་བཏང་གི་འདུག་ཁ་ལག་ཁ་ལག་ང་ཨོ་ཏོ་ད་ག་ཅི་བཏང་གི་འདུག་ཨ་ཅག་ལ་རླུང་འཚུབ་འཚུབ་འགྲོ་ཞོར། ཁྱོད་ཚོ་ནེག་སི་ཊའིམ་ཁ་ལག་ཟ་ག་འདི་སླེབས་ན་མོ་ལས་ཀ་བྱེད་མཁན་མོ་འདུག་ན་ཏིས་མགྱོགས་མགྱོགས་འདི་བྱེད་ན་མ་ཤི་ལ་ཅེ་ག་གི་ཡོད་བཏང་གི་འདུག་ད་འགྲོ་མི་འདུག་གདུང་སར་ད་འདི། འདུག་གདུང་པ་གདུང་པ་ཅིག་ཞེ་ན་ལ་ཤི། ཡ། འདི་པན་ཀེག་དང་འདི་པ་ན་ཞིམ་པོ། འདི་ཊ་རའི་བྱེད་ག་གལ་བི་འདི་ལེ། འདི་ལེ། གྲོགས་དང་། འདི་འདི། འདི་མེ་ཨ་འདི། ཨ་ཅི། འདི་ཤ་གང་ལེ་ཅི་ན། མོར་དུ་ད་ཧྥ་རའི་མོ་མོ། Thank you so much. ངས་པར་རྒྱག་ད་ད་ཡེ་ཅོག་ཐོག་མོ་ད་འདི་ཞིམ་པོ་ཡོད་ཟེར། སྐྱེ་དམན་དེ་ཡིན་ར། ཁ་ལག་ཟ་མཁན་མི་གཉིས་གཞན་པ་སླེབས་ཟེར་ར་ཨིན་ཇི། ཕྲུ་གུ་ཧོ་གེས་ཀེ། ཨ་ཅོ་དང་ས། ཨ་ཅོ། ཨོ་གེ་ས་ཁྲེ་ན། དེ་པར་འདི་དེ། ཞིམ་ཞིམ་ཡང་དུ་བཞག་སྙིང་རྗེ་བཞག་ཁ་ལག་ཟ་དུས་མིག་འདི་ལྟ་གི་ར་ཞིམ་པོ་ཅིག་འདུག་ཡ། ཨ་མ་ཁ་ཚ། དེ་ཡ་པི་ལེཊ་དཀར་པོ་སྒང་ལ་འདི་བཞག་ནས་སྙིང་རྗེ་མོ་མཐོང་འདུག་ཡ། འདི་ག་ལྗང་གུ་དེ་བྱས་ན། རེད། ད་ང་ཚོ་ཁ་ལག་ཟ་ཚར་ཡིན་ར། ཨ་ནི་ཕ་གི་ལ་སྐད་ཆ་བཤད་ནས་མང་པོ་འདི་བི་ཌིའོ་རྒྱག་མི་འདུག་ག་ཅི་ལབ་ན། འདི་གཞས་བཏང་བཞག་ཡོད་ད་ཀོ་པི་རའིཊ་སླེབས་ར། ད་ཁ་ལག་ཟ་ཚར་ཨ་ཅེ་ཁོང་ཚོ་མར་འགྲོ་སོང་ང་དེ་ཉོ་ཆ་རྒྱག་ཡོད། ཉོ་ཆ་རྒྱག་ས་ཅིག་འགྲོ། དེ་ཇེག་སན་ཧའིཊ་རེད། ཨ་རི་དེ་ངའི་མི་ཚང་མ་ད་ཧ་གོ་ར། ད་དེ་རྒྱ་གར་ལ་དེ་ངའི་དེ་ཚོ་ཅིག་སྟོན་གོ་སོང་། ཇེག་སན་ཧའིཊ་ལབ་ན་རྒྱ་གར་ལས་ཀྱི་འདྲ་བོ་ཡོད་རེད་ད། རྒྱ་གར་ག་ལི་ཡོད། པན་ཇབ་བ་སྟི་ད་པན་ཇབ་བ་སྟི་མ་རེད། འདི་ག་རེ་ང་ཚོ་ཕ་ཡོད་སེན་ཊྲལ་མར་ཀེཊ་དང་ལཱཇ་པད་ན་གར་དང་འདི་འཚང་ཁ་ཅིག་ཡག་པོ་འདྲ་བོ་ཡོད་རེད་ད། ག་བ་ལྟ་ན། འདི་རྒྱ་གར་སབ་ཇི་ཚང་མ་དེ་ར། སབ་ཇི་ཡིན་ག་རེ། རྒྱ་གར་ཅ་ལག་ཅ་ལག་ཚང་མ་དེ་ར་གོ་སི་རི། ང་དེ་ག་རང་འགྲོ་ཡ་ཡིན། རྒྱ་གར་རྙིང་པ་ཚང་མ་ཡོད་རེད་ད་དེ་ལ། ཨང་ཀལ་ཆིབ་སི། ངས་ག་རེ་ཉོས་ལབ་ན་ལེ་སི་སྔོན་པོ་འདི་བྱས། ཀུར་ཀུ་རེ་བྱས། ཨ་ནི་ཨང་ཀལ་ཆིབ་སི་དང་། འདི་འོག་ལ་སབ་ཇི་དེ་འདྲ་ཡོད། སབ་ཇི་ཉོ་ས་དེ་དང་དེ་ཤིང་ཏོག་འདི་ཚལ་འདི་ཚོ་དེ་ཡང་ཆེན་པོ་རེད། འདི་ཚོང་ཁང་ཆེ་གྲས། འདི་སྔོན་ལ་ངས་བརྙན་ཐུང་གཅིག་ནང་ལ་ཏིས་ཅིག་སྟོན་གྱི་རེད། ཨོ་འདི་ཞིམ་དྲགས་རེད་དེ། ང་ཚོ་ཀོ་ཏོ་ཀོ་ཏོ་ལ་ཡོད་ཡ་གཞིས་ཆགས་ལ། ཀོ་ཏོ་ཀོ་ཏོ་སི་པེ་ཡོད་གི། ཞིམ་པོ་དཔེ་རེད་ད། ང་སི་པེ་ཟ་ཡ་དགའ་བོ་རེད་བ། དེ་ཚོ་ཞིམ་དྲགས། ལགས་སོ། ད་དེ་རིང་ཉིན་མོ་འདི་ཨ་ནི་དེ་འདྲ་བྱས་ནས་རྫོགས་སོང་། ཡར་འགྲོ་མར་འགྲོ་ཁ་ལག་ཟ་ཉོ་ཆ་རྒྱབ་ནང་ལས་ནི་ནང་ཨེ་འདྲ་འགྲོ་རེད། ད་ཉི་མ་དེ་འདྲ་བྱས་ནས་རྫོགས། ཨ་ནི་ཞོགས་ཀས་འདི་ནས་མར་གངས་བརྒལ་དུས་ཙམ་པ་ལ་གནམ་གཤིས་དཔེ་ཁ་ལོ་ཁང་པ་ནང་ལོགས་ལ་ད་དཔེ་གྲང་ས་ར་གྲང་མོ་དཔེ་འདུག་ཕྱི་ལོགས་འགྲོ་དུས་ཙམ་པ་ལ་ཏིས་གྲང་གི་རེད་བསམ་སོང་། ད་ཡང་ཞོགས་ཀས་ཧ་ལས་པ་དེ་འདྲའི་གྲང་མོ་མི་འདུག་ཨ་ནི་ཕྱི་དྲོ་དེ་བ་ལ་ཡང་དཔེ་གྲང་མོ་ཆགས་ས། ཨ་ནི་དེ་འདྲ་རེད། ད་དེ་རིང་ཉིན་མོ་ག་རེ་བྱས་ཡིན་པ་ཨ་ནི་དགོང་དག་ཌི་ནར་འདྲ་བོ་བཟོས་ཁ་ལག་ཟ་འདྲ་བྱས་ནས་ད་ད་ལྟ་ལྷོད་ལྷོད་བྱས་ནས་བསྡད་དེ་ཡོད། ཨ་ནི་ད་ངེད་ཀྱིས་ཡང་ད་མུ་མཐུད་ནས་ཨ་ནི་ཉི་མ་རྟག་པར་རེ་བཞིན་བརྙན་ཐུང་བླུག་ཡ་གི་ཐབས་ཤེས་བྱེད་ཡ་ཡིན། ཨ་ནི་ཁྱེད་རང་ཚོ་སྐུ་མཁྱེན་ཨ་ནི་གང་མང་མང་ཅིག་སཔོ་ཊི་གནང་རོགས་གནང་། ཨ་ནི་རྗེས་མའི་བརྙན་ཐུང་ནང་མཇལ་ཡོང་། ཚང་མ་ལྕགས་པོ་གནང་རོགས་གནང་། སེམས་ཅག་གནང་དགོས།